བླ་མ་ཤྲི་གུ་རུ་ཝེ། ན་མོ། དཔལ་ཆེན་ཁྲག་འཐུང་འབར་བའི་དཀྱིལ་འཁོར་ཆེ། དུས་གསུམ་དཀོན་མཆོག་རྒྱལ་བའི་སྐུ་འདུས་པར། དུས་འདི་ནས་བཟུང་འཇམ་དཔལ་བྱང་ཆུབ་བར། སྐུ་བཞི་སྐྱབས་སུ་མཆིའོ། བདག་རྒྱུད་བྱིན་གྱིས་རློབས། ནམ་མཁའི་མཁའ་ཁྱབ་ཕ་མ་སེམས་ཅན་དང་། ཉོན་མོངས་རང་གཟུགས་ཞིང་བཅུའི་དགྲ་དང་བགེགས། སྙིང་རྗེ་དྲག་ཅིང་གཞན་ཕན་བྱང་སེམས་ལས། བདུད་འདུལ་ཁྲོ་བོའི་གོ་འཕང་ཐོབ་པར་བགྱིའོ། ཧཱུྃ། དང་པོ་བདེ་གཤེགས་ཉིད་ཀྱི་སྔགས། ཁྲོ་བོ་རྡོ་རྗེ་ཞེ་སྡང་འཇོམས། འབྱུང་ཆེན་རྣོན་པོ་འབར་བ་ཉིད། སྲོག་གི་འཁོར་ལོ་ལམ་གྱི་ཤར། དེ་ནས་རྒྱུན་དུ་སྣང་བྱེད་པ། སྙིང་རྗེ་དྲག་པོའི་དམ་ཅན་ནི། སྲིད་ཅིང་གནས་པ་མ་ཡིན་ཏེ། ཕུང་པོ་རྡོ་རྗེ་དམ་ཅན་ནི། རྣམ་པར་ཤེས་པ་རྡོ་རྗེ་བསྒོམ། རྒྱུ་ཡི་སྙིང་པོ་ཧཱུྃ་དུ་གསལ། ནམ་མཁའ་རླུང་གི་ར་ཏི་ཚུལ། གསེར་གྱི་ས་གཞི་རལ་པའི་རིས། བསྐལ་པའི་མེ་དཔུང་ཕྱོགས་བཅུར་འབར། དེ་དབུས་ཆོས་ཀྱི་དབྱིངས་ཉིད་ལས། ཡེ་ཤེས་ཆེན་པོའི་དཀྱིལ་འཁོར་ནི། ཕོ་བྲང་ཡོངས་རྫོགས་དུར་ཁྲོད་དང་། སྲུང་འཁོར་བཅས་པའི་དབུས་ཉིད་དུ། འཁོར་ལོ་རྩིབས་བཅུ་ཡི་ཁྲོམ་སྟེར། ཧཱུྃ་མཐིང་སྤྲོ་བསྡུའི་བདག་ཉིད་དཔལ། མཐིང་ནག་ཞལ་གསུམ་ཕྱག་དྲུག་པ། ཞབས་བཞི་གྱད་ཀྱི་དོར་སྟབས་ཅན། གཡས་དཀར་གཡོན་དམར་དབུ་མཐིང་ནག་དབུ་མཐིང་རྔམ། སྤྱན་དགུ་སྡང་མིག་ཕྱོགས་བཅུར་གཟིགས། ཞལ་གདངས་ལྗགས་འདྲིལ་ཀཱ་ལི་ཀཱི་ལ་སྒྲོག། གཡས་ཀྱི་སྤྱི་བོར་རྩེ་ལྔ་སྟེང་། གཡོན་གྱི་མེ་དཔུང་ཁ་ཊྭཱཾ་འཛིན། ཐ་སྙད་རི་རབ་ཕུར་བུ་འདྲིལ། དུར་ཁྲོད་དཔལ་གྱི་ཆས་རྣམས་རྫོགས། ཡུམ་ཆེན་འཁོར་ལོ་ཡིད་བརྟན་མ། མཐིང་ནག་རྡོ་རྗེ་མདུང་དམར་འདེབས། རྩིབས་བཅུ་ཁྲོ་བཅུ་ཁྲ་ཆགས་དང་། དཀྱིལ་འཁོར་སྨུག་རིང་ཁོར་ཡུག་ན། སྲས་དང་སྤྲུལ་པ་བཀའ་སྡོད་བཅས། བདག་ཉིད་ཤྭ་ན་ས་བདག་དང་། སྲིད་པ་གདོན་གྱི་རྒྱལ་པོ་སོགས། གཙོ་དང་འཁོར་དུ་རྫོགས་པར་གསལ། ཧོམ་བཛྲ་གི་ཏི་ཀི་ལ་ཡ་སརྦ་བི་གྷྣ་པ་ཧཱུྃ་བྷྱོ། སངས་རྒྱས་ཀུན་གྱི་རང་བཞིན་སྐུ། ཆོས་ཀྱི་དབྱིངས་ཀྱི་ངང་ཉིད་ལས། འབར་བའི་ཁྲོ་བོ་མི་བཟད་པར། སྐུ་ཡི་དབྱིབས་སུ་བདག་བསྐྱེད་ཅིང་། ཧཱུྃ་ཐུགས་ཀྱི་ཆེ་བའི་འགྲོ་དོན་དུ། བྱམས་དང་སྙིང་རྗེ་གང་དུ་བ། སངས་རྒྱས་ཕྲིན་ལས་རྫོགས་བྱའི་ཕྱིར། དབང་དང་དངོས་གྲུབ་འདི་སྩོལ་ཅིག། ཨོཾ་ཧཱུྃ་ཏྲཾ་རེ་ཨཱཿཧཱུྃ། སྐྱེ་མེད་རྣམ་དག་ཆོས་ཀྱི་དབྱིངས་ཉིད་ལས། འབར་བའི་ཆོ་འཕྲུལ་ཁྲོ་བོའི་སྐུར་སྟོན་པ། ལོངས་སྤྱོད་རྡོ་རྗེ་གཞོན་ནུ་འཁོར་དང་བཅས། ཆོས་ཀྱི་དབྱིངས་ཉིད་ནས་དེ་གཤེགས་སུ་གསོལ། ཨོཾ་བཛྲ་ས་མ་ཡ་ཛཿ་ཛཿཧཱུྃ་བྷཱུཿཧཱུྃ་ས་མ་ཡ་ཏི་ཏྲ་ལི་ཨ་དྷི་བོ་ཌྷི་ཏི་ཛཿཧཱུྃ། འོད་ཟེར་ཕུར་པའི་མདུད་པས་ཨ་ལོ་ཀེ་གྷན་དྷེ་ནཻ་ཝི་དྱ་ཤབྡ་ཛཿ་པུ་ཛཿཧཱུྃ། ས་བོན་ཛཿ་མི་ཏ་མ་ཧཱ་བ་ལིནྡ་མ་ཧཱ་རཀྟ་པུ་ཛཿ་ཁཱ་ཧི་པདྨ་ཡོ་གི་ཨ་ཧོ་མ་ཧཱ་སུ་ཁ་ཧོ། ཧཱུྃ་ཐུགས་དམ་ཆོས་ཀྱི་སྐུ་དུ་གསང་བ་ཡེ་ཤེས་སྒོ་འབྱེད་དེ། དངོས་གྲུབ་ཆེན་པོ་འབྱུང་བའི་ཕྱིར། ཉིང་འཁྲུལ་འཛབ་ཀྱི་ཐུགས་དམ་བསྐུལ། སྙིང་རྗེ་ཕྲ་བའི་དམ་ཚིག་ནི། སྲིད་ཅིང་གནས་པ་མ་ཡིན་ཏེ། ཕུང་པོ་རྡོ་རྗེ་དམ་ཚིག་ནི། རྣམ་པར་ཤེས་པ་རྡོ་རྗེ་བསྒོམ། ན་མོ་སྲིད་པ་ཕུར་པ་གི་གུ་དུ། ཕུང་པོ་རྡོ་རྗེ་དམ་ཚིག་པའི། དུས་གསུམ་རྒྱལ་བ་ཇི་བསགས་པའི། ཕྲིན་ལས་རྣམས་གང་བསམ་མྱུར་འགྲུབ་ཅིང་། བདག་མེད་བྱང་ཆུབ་ཆེད་དུ་ཞུ།